རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་འཆི་མེད་ཡིན། ད་ལྟ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་འགོ་འཛུགས་ཞུ་གི་ཡིན། དེ་རིང་གི་གསར་འགྱུར་ཁག་ནང་། ༸གོང་ས་མཆོག་གིས་རིགས་རུས་དབྱེ་འབྱེད་བྱ་རྒྱུ་མེད་པའི་སྐོར་བཀའ་སློབ་སྩལ་འདུག་སྤྱི་ལོ་2011་ལོར་རྒྱ་ནག་གི་འབྲེལ་ཡོད་ཚན་པས་དཀར་མཛེས་ནས་འཛིན་བཟུང་བྱས་པའི་བཙུན་མ་འཆི་མེད་ལགས་གློད་གྲོལ་བྱུང་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཟངས་དཀར་ཁུལ་གྱི་ཆོས་འབྲེལ་ཉིན་མཐའ་མ་སྤྱི་ཚེས་25་ཉིན་དད་ལྡན་མང་ཚོགས་ལ་བཀའ་སློབ་སྩལ་ཡོད་པ་དང་། དེའི་སྐབས་ལ་ཟངས་དཀར་ཁུལ་དུ་རིགས་དམའ་བ་ཞེས་པའི་ལག་ཤེས་བཟོ་རྩལ་བ་ཚོ་སྡིངས་ཆའི་སྟེང་དུ་གཞན་དང་དཔུང་པ་མཉམ་བསྲེས་ཀྱིས་སྡོད་ཆོག་པའི་ཐོབ་ཐང་གནང་ཡོད་པ་མ་ཟད། འཕགས་མཆོག་ཐུགས་རྗེ་ཆེན་པོའི་བཀའ་དབང་གི་གདུལ་བྱ་གཙོ་བོ་རིགས་དམའ་བ་ཚོ་ཡིན་པའི་སྐོར་བཀའ་སློབ་སྩལ་གནང་འདུག་གོང་ས་མཆོག་ནས་རྒྱ་གར་ནང་ལ་ལོ་རྒྱུས་ཐོག་ནས་རིགས་རུས་ཀྱི་དབྱེ་འབྱེད་ཞིག་ཡོད་པ་དང་། བོད་ནང་ལ་དེང་སྐབས་ཡང་རིགས་རུས་དམའ་བ་ཟེར་བ་ལྕགས་རྡུང་མཁན་ལྟ་བུར་དགེ་འདུན་གྱི་དེའི་ནང་ལ་མ་བཅུག་པ་དང་། ཁོ་ཚོའི་ནང་དུ་ཞབས་བརྟན་སོགས་སུ་མི་བསྐྱོད་ཡས་ཀྱི་གནད་དོན་ཡོད་པ་ཤོད་མཁན་བྱུང་ལ། ཟངས་དཀར་ཁུལ་དུ་ཡང་གནས་ཚུལ་དེའི་རིགས་ཡོད་པ་ཤོད་མཁན་འདུག་གལ་སྲིད་གོང་ས་མཆོག་ལ་ཡིད་ཆེས་དང་དད་པ་ཡོད་ཚེ། གོང་ས་མཆོག་གིས་བཀའ་གནང་བ་བཞིན་རིགས་རུས་ཀྱི་དབྱེ་འབྱེད་བྱ་རྒྱུ་མེད་ཅིང་། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདིར་རིགས་རུས་དབྱེ་འབྱེད་མེད་པ་དང་། ད་རེས་བསྩལ་རྒྱུའི་གསུང་ཆོས་དེ་འཕགས་པ་ཐུགས་རྗེ་ཆེན་པོའི་བཀའ་དབང་ཡིན་སྟབས། རིགས་རུས་དམའ་བ་ཟེར་བ་ཚོ་མདུན་ལ་སྡོད་དགོས་པའི་བཀའ་ཆེད་མངགས་གནང་བ་ཞིག་ཡིན་པ་བཀའ་སྩལ་འདུག་སྤྱི་ལོ་2011་ལོར་བཙོན་འཇུག་བྱས་པའི་ཁམས་དཀར་མཛེས་ཁུལ་གྱི་བཙུན་མ་འཆི་མེད་ལགས་ལོ་གཉིས་བཙོན་འཇུག་བྱས་པའི་རྗེས་གློད་གྲོལ་བཏང་ཡོད་འདུག་སྤྱི་ལོ་2011་ལོའི་ཟླ་བ་ཁ་ཤས་རིང་ག་ཁམས་དཀར་མཛེས་ཁུལ་གྱི་དགོན་སྡེ་ཁག་ཅིག་གི་དགེ་འདུན་དང་བཙུན་མ་ཚོ་ཁག་བགོས་ཀྱིས་ཉིན་ལྟར་ངོ་རྒོལ་སྐད་འབོད་བྱས་པའི་ཛ་དྲག་གི་གནས་སྟངས་སྐབས། རྒྱ་ནག་གཞུང་གིས་དགེ་འདུན་དང་བཙུན་མ་ཚོ་དཀར་མཛེས་རྫོང་དུ་ཡོང་དགོས་ཚེ་རྫོང་དང་ཤང་གི་ཡིག་ཆ་དང་ཁས་ལེན་བྱེད་མི་དགོས་པའི་བཀའ་རྒྱ་བཏང་ཡོད་པ་དང་། དེའི་སྐབས་སུ་བཙུན་མ་སྨན་པ་འཆི་མེད་ལགས་དང་སྨན་སྤྲོད་པ་བཙུན་མ་འཆི་ཁ་ལགས་གཉིས་སྨན་ཁང་དུ་ལས་ཀར་ཡོང་བཞིན་པའི་ལམ་བར། ས་གནས་ཉེན་རྟོག་པས་འཛིན་བཟུང་བྱས་ནས། སྨན་པ་འཆི་མེད་ལགས་སུ་དར་རྩེ་མདོ་ཁྲིམས་ཁང་ནས་ཆབ་སྲིད་ཀྱི་ཉེས་མིང་འོག་བཙོན་འཇུག་ལོ་གཉིས་ཀྱི་ཁྲིམས་ཐག་བཅད་དེ། རྒྱ་ནག་ཁྲིན་ཏུའུ་བུད་མེད་ཀྱི་བཙོན་ཁང་ཞིག་ཏུ་བཙོན་འཇུག་བྱས་ནས། ད་རེས་སྤྱི་ཟླ་6་པའི་ཚེས་25་ཉིན་ཀ་བཙོན་འཇུག་དུས་བཀག་གཙང་ནས་གློད་གྲོལ་བཏང་ཡོད་འདུག་བཙུན་མ་འཆི་མེད་ལགས་ད་ལོ་རང་ལོ་41་ལ་ཕེབས་ཀྱི་ཡོད་པ་དང་། ཁོང་གི་གཟུགས་གཞིའི་གནས་སྟངས་གང་འདྲ་ཡོད་མེད་སོགས་ད་ལྟའི་ཆར་ཤེས་རྟོགས་གསལ་པོ་མི་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཞུང་འབྲེལ་བརྟན་བཞུགས་བསྟར་འབུལ་རྒྱས་པ་ཞིག་ཞུ་རྒྱུ་ཡིན་འདུག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཆར་ལོར་དགུང་གྲངས་80་ཐམ་པ་ཕེབས་བཞེད་ཀྱིས་གྱ་སྟོན་མཛད་སྒོའི་དུས་ཚིགས་ཁྱད་པར་ཅན་དང་སྟབས་བསྟུན། བོད་ལུགས་འཁྲུངས་ཚེས་བོད་ཟླ་5་པའི་ཚེས་5་དང་། སྤྱི་ལོ་2015་ལོའི་སྤྱི་ཟླ་6་པའི་ཚེས་21་ཉིན་བོད་མིའི་སྒྲིག་འཛུགས་ནས་མགོན་པོ་གང་ཉིད་ལ་གཞུང་འབྲེལ་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུ་གཏན་འཁེལ་ཞིང་། དེ་ཡང་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་ཁག་ཏུ་གནས་འཁོད་བོད་མི་རེ་རེ་ནས་སོ་སོའི་གནས་ཡུལ་རྒྱལ་ཁབ་ཀྱི་དངུལ་ལོར་3་རེ་འབུལ་རྒྱུ་གལ་ཆེ་དང་འབྲེལ། དེའི་ཐོག་དང་བླངས་བློས་བཅད་ཞལ་འདེབས་འབུལ་མཁན་ཡོད་ཚེ་གང་ཐུབ་འབུལ་ཐབས་གནང་སྐྱོང་ཡོང་བའི་དགེ་སྐུལ་ཞུ་རྒྱུ་དང་། ཞལ་འདེབས་རྣམས་སོ་སོའི་གནས་ཡུལ་ས་གནས་འགོ་འཛིན་ལས་ཁུངས་དང་། འབྲེལ་ཆགས་སྐུ་ཚབ་དོན་གཅོད་ཁང་བརྒྱུད་སྤྱི་ལོ་2015་ལོའི་སྤྱི་ཟླ་2་པའི་ཚེས་28་འགྱངས་མེད་ཆོས་རིག་ལས་ཁུངས་སུ་གནང་སྐྱོང་དགོས་པའི་གསལ་བསྒྲགས་གནང་འདུག་སྤྱི་ཟླ་6་པའི་ཚེས་26་ཉིན་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་མནར་གཅོད་བཀག་སྡོམ་ཉིན་མོ་ཡིན་པ་དང་། དེའི་ཉིན་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ཉིན་མོ་དེར་སྲུང་བརྩི་ཞུས་པ་དང་འབྲེལ། བོད་ནང་གི་མནར་གཅོད་ཐད་བཟོ་སྐྲུན་བྱས་པའི་ཤ་ཟད་རུས་ལ་མ་ཐུག་བར་ཞེས་པའི་དངོས་བྱུང་གློག་བརྙན་ཞིག་གཟིགས་འབུལ་ཞུ་བཞིན་ཡོད་པ་རེད། གློག་བརྙན་དེ་ནི་རྒྱ་ནག་གཞུང་གི་དྲག་གནོན་འོག་ལ་མནར་གཅོད་མྱངས་པའི་བོད་རིགས་རྒན་གཞོན་ཕོ་མོ་དྲུག་ལ་དྲི་བ་དྲིས་པའི་ལན་གྱི་སྐོར་ཡིན་པ་དང་། དེའི་ནང་ལ་བོད་མི་དེ་དག་གིས་རང་ཉིད་ཀྱི་མྱོང་ཚོར་གྱི་ཐོག་ནས་རྒྱ་ནག་གཞུང་གིས་བོད་མིའི་ཐོག་ལ་སྡུག་སྦྱོང་མནར་གཅོད་མི་སྤྱོད་ལས་འདས་པ་གཏོང་གི་ཡོད་པའི་དངོས་ཡོད་གནས་ཚུལ་ཕྱིར་འདོན་གནང་ཡོད་པ་རེད། རྒྱལ་སྤྱིའི་མནར་གཅོད་བཀག་སྡོམ་ཉིན་མོ་དེ་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་ལ་ཕབ་པའི་གྲོས་གཞི་ཨང་52་དང་149་གཞིར་བཟུང་། སྤྱི་ལོ་1987་ལོའི་སྤྱི་ཟླ་6་པའི་ཚེས་26་ཉིན་ཀ་མི་སྤྱོད་ལས་འདས་པའི་མནར་གཅོད་བཀག་སྡོམ་སྐོར་གྱི་སྤྱི་ཆིངས་གཏན་ལ་ཕབ་ཡོད་པ་རེད། དྲ་བརྙན་གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་དྲ་བརྙན་གསར་འགྱུར་གཟིགས་པར་ཐུགས་རྗེ་ཆེ།